ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཆི་རེད་ཟེར་ཙམ་པ་ད། ཧ་ཅང་གི་གནད་འགག་ཆེ་བའི་གི་ར་ཤི་ཡ་གི་གནམ་གྲུ་དེ་འདྲ་ཅིག་ད་ཨ་མི་རི་ཀ་དང་ཨི་རན་གཉིས་དམག་འཁྲུག་འགྲོ་བཞིན་པའི་འདི་གི་ཁྲོད་ནས་ཨི་རན་ནང་ལོགས་ལ་བབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་14ལ་གནས་ཚུལ་ཐོན་པར་ལྟ་བས་ན་གོང་ཞུས་ལྟར་ཧ་ཅང་གནད་འགག་ཆེ་བའི་གི་ར་ཤི་ཡ་གི་གནམ་གྲུ་དེ་འདྲ་ཅིག་ཨི་རན་གི་རྒྱལ་ས་ཐེ་རན་ནང་ལོགས་ལ་བབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་གནས་ཚུལ་ཐོན་པར་ལྟ་བས་ན་དེའི་ཁ་སང་ཕྱི་ཟླ་7པའི་གི་ཚེས་པ་13ལ་བབས་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་བསྐྱར་དུ་དམག་འཁྲུག་ལངས་ནས་འདིའི་གི་ཛ་དྲག་གི་གནས་ཚུལ་གྱི་ཁྲོད་ནས་ར་ཤི་ཡ་གི་གནམ་གྲུ་གལ་ཆེན་དེ་འདྲས་ཨི་རན་གྱི་རྒྱལ་ས་ཐེ་རན་ནང་ལ་བབས་རྒྱུ་དེ་ཨ་ནི་ཅིག་སྤྱིར་བཏང་གི་གནད་དོན་ཅིག་རྩ་བ་ཉིད་ནས་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་གནམ་གྲུ་འདི་འདྲས་བབས་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡ་འདི་གི་ཐོག་ལ་མ་ཞུས་པའི་སྔོན་ལ་ད་གནམ་གྲུ་དེ་གི་ཁྱད་ཆོས་ཟེར་ཡ་ཅིག་རེད་བ། དེ་ག་རེ་ག་རེ་རེད་ཟེར་ཡ་ཅིག་དེ་དེ་ཤེས་རྒྱུ་དེ་གནད་འགག་རྒྱུ་མཚན་ཅི་རེད་ཟེར་ན་ད་རེས་ཀྱི་གནམ་གྲུ་འདི་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་ཧ་ཅང་གི་གནད་འགག་ཆེ་བ། མ་ཟད་པའི་གི་ར་ཤི་ཡ་གི་ད་དམིགས་བསལ་གི་དམག་དོན་དང་འབྲེལ་བའི་གི་གནམ་གྲུ་ནང་ལོགས་ནས་ད་གལ་ཆེ་ཤོས་གྲས་ཀྱི་གནམ་གྲུ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་བབས་རྒྱུ་དེ་ཨ་མི་རི་ཀ་དང་ཨི་རན་གཉིས་དམག་འཁྲུག་འགྲོ་བཞིན་པའི་འདི་འདྲ་གི་ཐོག་ལ་བབས་རྒྱུ་བྱས། དེ་ནས་མཉམ་དུ་ལས་ད་ད་རེས་གནམ་གྲུ་དེ་འདྲ་ཡིན་ན་སྤྱིར་བཏང་གི་གནམ་གྲུ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་གི། ད་དེ་འདྲ་ཅིག་རེད་ནས་དུས་གནམ་གྲུ་དེ་སྤྱིར་བཏང་དང་མ་འདྲ་བ་གི་གནམ་གྲུ་ཅིག་ཡིན་པའི་ཁྱད་ཆོས་ག་རེ་གི་ཡོད་རེད་ཟེར་རྒྱུ་དེ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱེད་རྒྱུ་དེ་གནད་འགག་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་མི་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ཞུས་པ་ཡིན་ན། གནད་དོན་གཙོ་བོ་དང་པོ་དེ་ག་རེ་རེད་ཟེར་ཙམ་པ་ད་གནམ་གྲུ་འདི་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གི་ར་ཤི་ཡ་གི་དམག་དོན་དང་འབྲེལ་བའི་གི་གནམ་གྲུ་ནང་ལོགས་ནས་ད་གནད་འགག་ཆེ་ཤོས་རིགས་ཀྱི་གནམ་གྲུ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཐད་ཀར་དམག་དོན་དང་འབྲེལ་བའི་གི་གནམ་གྲུ་ཟེར་གི་རེད་བ། ད་ཅ་ལག་དབོར་འདྲེན་བྱེད་ཡ་དེ་འདྲ་དེ་གང་ཡང་མ་ཡིན་པ། ཨ་ནི་གཙོ་བོ་དེ་རྒྱལ་ཁབ་ཀྱི་ད་གསང་བའི་གི་གནད་དོན་རིགས། ད་གནས་ཚུལ་དེ་འདྲ་ཡོད་རེད་བ། ད་དེ་འདྲ་དང་འབྲེལ་བའི་གི་ཧ་ཅང་གི་གནད་འགག་ཆེན་པོ་གི་གནམ་གྲུ་གཅིག་ཡིན་ཚུལ་རེད་མ་གཏོགས། འདི་ད་དམག་མི་གི་གནམ་གྲུ་གཞན་པ་འདྲ་ཞིག་ཕར་ཅ་ལག་དབོར་མཁན་འདྲ་དང་། དེ་ནས་དམག་མི་དབོར་མཁན་འདྲ་དང་དེ་འདྲ་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་གཙོ་བོ་དེ་ནི་གསང་བའི་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་ལ་སྟངས་འཛིན་དང་མཁོ་སྤྲོད་བྱེད་མཁན་ཟེར་གི་རེད་བ། དེ་ཙམ་མ་ཟད་པའི་གི་ད་ཆི་ཟེར་གི་རེད་གོ། གནམ་གྲུ་འདི་གི་ད་ཡོངས་གྲགས་ཐོག་ནས་གནམ་གྲུ་འདི་གི་མིང་ལབ་རྒྱུ་དེ་འདྲ་ཡིན་ན། TU་ཨང་གྲངས་214PU ལབ་ནས་འདི་འདྲ་ཅིག་ལབ་འདུག་དེ་དེའི་གི་ཁོང་ཚོ་གི་གནམ་གྲུ་འདི་གལ་ཆེ་བ་གི་རྒྱུ་མཚན་ལ་བརྟེན་ནས་དེ་ལ་ཁོ་རང་ཚོ་གི་མིང་གཞན་པ་དེ་འདྲ་བཏགས་འདུག་མིང་གཞན་པ་དེ་འདྲ་ཡིན་ད་དབྱིན་ཇི་ནང་ལབ་པ་ཡིན་ན། Doomsday Plane ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ལབ་དུས་ཙམ་པ་ད་དེ་རྡོག་རྡོག་བཤད་པ་ཡིན་ན། དུས་མཐའ་མའི་གནམ་གྲུ་ཟེར་ན་འགྲིག་གི་མི་འགྲོ། ད་ཧ་ཅང་གི་ཛ་དྲག་ཆེ་བའི་སྐབས་སུ་ལ་དེ་ནི་དམིགས་བསལ་གྱི་ཨ་ནི་ཁོ་ལ་ཁྱད་ཆོས་ཡོད་པའི་གི་བེད་སྤྱོད་གཏོང་རྒྱུ་གི་གནམ་གྲུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ད་གཞན་པ་ཅིག་དེ་ཅི་རེད་ཟེར་ན་ཁོ་གི་མགྱོགས་ཚད་ཀྱི་ཐོག་ནས་བཤད་ཡོང་དུས་ཆུ་ཚོད་རེ་རེ་ནང་ལོགས་ལ་སྤྱི་ལེ་850ཙམ་འགྲོ་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཁྱོན་ཡོངས་ནས་རྒྱང་ཐག་གི་ཐོག་ལ་འགྲོ་ཐུབ་རྒྱུ་དེ་འདྲ་ཡིན་ན་རྒྱང་ཐག་སྤྱི་ལེ་6500ཙམ་སྤྱི་ལེ་འགྲོ་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་ཤག་དེའི་མང་ན་སྤྱི་ལེ་ཨ་ནི་7000ཙམ་འགྲོ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཉུང་ན་ད་ཅི་ཟེར་གི་རེད་ཅིག་6500དང་7000བར་ལ་ཟེར་གི་རེད་བ། དེ་དང་མཉམ་དུ་ད་འདིའི་གི་གཙོ་བོ་གནམ་གྲུ་འདི་ཡིས་ད་ཕར་འབྲེལ་མཐུད་བྱེད་ས་འདྲ་དེ་ཡིན་ན་བར་སྣང་ཁ་ལ་འཁོར་སྐར་དེ་འདྲ་ཡོད་རེད་བ། སེ་ཊ་ལའི་ཊི་ལབ་ཡ། འདི་འདྲ་དང་གནས་ཚུལ་ཕར་ཚུར་མཁོ་སྤྲོད་བྱེད་ས་དང་གཏོང་ལེན་བྱེད་ས་གི་ཐད་ཀར་གནམ་གྲུ་འདི་ཨ་ནི་ཅིག་འབྲེལ་མཐུད་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནད་འགག་ཆེན་པོ་གཅིག་ཆགས་བསྡད་པ་བཤད་གི་འདུག་དེ་དང་མཉམ་དུ་ལ་ནི་ད་ཅིག་གནམ་གྲུ་འདི་གི་བེད་སྤྱོད་གཏོང་རྒྱུ་གི་ཐོག་ནས་ཡིན་ན་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་གི་ཐོག་ནས་ད་དམིགས་བསལ་གྱི་རྒྱལ་ཁབ་ཀྱི་ཅིག་གསང་བའི་གི་གནད་དོན་དང་འབྲེལ་བའི་འཕྲུལ་ཆས་བེད་སྤྱོད་གཏོང་ནས་ཅིག་ད་གཏོར་རྒོལ་གཏོང་རྒྱུ་དང་དྲ་རྒྱ་གི་འཇབ་རྒོལ་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། ད་དེ་འདྲ་ལ་ཨ་ནི་ཅིག་ཕར་ཁ་གཏད་བཅག་མཁན་ཡོད་ན་མེད་ན་ཅིག་ཆགས་ཡོད་པ་ཟེར་གི་རེད་བ། Anti་ Jamming Technology ལབ་ནས་གང་ལྟར་དེ་འདྲའི་གི་ཁ་གཏད་གཅོག་མཁན་གྱི་དམིགས་བསལ་གྱི་གནམ་གྲུ་གཅིག་ཆགས་བསྡད་པ་བཤད་ཀྱི་འདུག་དེ་དང་མཉམ་དུ་གཞན་པ་དེ་འདྲ་ཡིན་ན་ད་གནམ་གྲུ་འདི་རྒྱལ་ཁབ་ཀྱི་ཕན་ཚུན་སྐད་ཆ་བཤད་པའི་སྐབས་སུ་ལས་ད་སྐད་ཆ་དེ་ཚོ་གསང་བ་མི་ཤོར་ཡ། ད་སྲུང་སྐྱོབ་ཚད་མཐོ་ཤོས་བྱེད་མཁན་གྱི་གནམ་གྲུ་འདི་ཡི་གི་དམིགས་བསལ་གྱི་ཅི་ཟེར་དགོས་རེད་ཅིག་ད་མཐུན་རྐྱེན་བཞག་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཆགས། དེ་འདྲ་ཡིན་ན་ད་དམིགས་བསལ་གྱི་རྒྱལ་ཁབ་རྒྱལ་ནང་གི་དམག་དཔོན་ཆེན་པོ་དེ་འདྲ་གི་བཀའ་གཏོང་བའི་གི་སྐད་ཆ་བཤད་འཇོག་དེ་ཚོ་རེད། དེ་བཞིན་གྱི་ད་སྲིད་འཛིན་གྱི་བཀའ་གཏོང་བའི་ཡང་ན་སྐད་ཆ་བཤད་པའི་དེ་ཚོ་སྐོར་སུ་ཡིན་ན་རེད། དེ་ནས་དེ་འདྲ་གི་སྐོར་སུ་ལ་སྐད་ཆ་དེ་ཚོ་གསང་བ་ཕྱི་ལ་མི་ཤོར་ཡག་གི་ད་བདེ་འཇགས་ཀྱི་ཐོག་ནས་ཉར་ཐུབ་རྒྱུ་གི་གནམ་གྲུ་འདི་འདྲ་གི་ཐོག་ནས་བེད་སྤྱོད་གཏོང་ནས་ད་ཁོ་རང་ཚོ་གི་ཅི་ཟེར་དགོས་རེད་གོ་བཀའ་གཏོང་རྒྱུ་དང་འདི་འདྲ་གི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་ཤག་དེ་དང་མཉམ་དུ་གནམ་གྲུ་འདི་འདྲ་ཡིན་ན་གཙོ་བོ་བེད་སྤྱོད་གཏོང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཀྱི་རྒྱལ་ཁབ་ནང་ལོགས་ལ་ད་ཧ་ཅང་གི་ཛ་དྲག་ཆེ་བའི་གི་གནས་སྟངས་དེ་འདྲ་ཞིག་གི་སྐོར་སུ་ལས་ན་ནི་ཡང་ན་དམག་འཁྲུག་འདི་འདྲ་གི་སྐོར་སུ་ལས་ཨ་ནི་བེད་སྤྱོད་གཏོང་རྒྱུ་གི་གནམ་གྲུ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་དམག་འཁྲུག་དང་ད་དེ་འདྲ་གི་སྐབས་སུ་ལ་ཨ་ནི་ཀྱི་བཀའ་ཁྱབ་གཏོང་དགོས་དུས་བཀའ་ཁྱབ་མང་པོ་ཅིག་འདྲ་ཡིན་ན་གསང་བའི་གི་གནད་དོན་དང་འབྲེལ་བའི་ཐོག་ནས་བཀའ་ཁྱབ་གཏོང་དགོས་ཡ་ཆགས་ཡོད་རེད་བ། ད་དགྲ་རྒྱག་དགོས་དུས་ཙམ་པ་དགྲ་རྒྱག་དགོས་དུས་གསང་བའི་ལས་ཁུངས་ཀྱི་གནད་དོན་མང་པོ་ཅིག་མཁོ་སྤྲོད་བྱས་ནས་དེ་ཡ་སྲིད་འཛིན་དང་དམག་དཔོན་དེ་ཚོ་ལ་སྤྲད་ཡོང་དུས་ད་དེ་ཚོ་གི་མར་འོག་ལ་འོག་རིམ་ལ་བཀའ་ཕོག་དགོས་ཡོད་རེད་བ། དེ་འདྲའི་ཕོག་དུས་དེ་བཀའ་དེ་ཚོ་ཡིན་ན་ད་གཞན་པ་གི་ཤེས་རྟོགས་མེད་པ་ཅིག་བྱེད་དགོས་ཡོད་རེད་བ། ཤེས་རྟོགས་བྱས་སོང་བ་ཡིན་ན་ཁོ་རང་ཚོ་གི་འཆར་གཞི་བཏིང་པ་དེ་ཚོ་ཚང་མ་དམིགས་ཡུལ་མི་འགྲུབ་པ་ཆགས་འགྲོ་ལེ་མི་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་གནམ་གྲུ་འདི་ཧ་ཅང་གི་ག་རེ་ལབ་དགོས་རེད། དེ་ཚོ་གི་ཐོག་ལ་སྲུང་སྐྱོབ་བྱེད་མཁན། ཡང་ན་གསང་བ་ཕྱི་ལ་གྱར་རྒྱུ་ལས་ད་ཧ་ལམ་ཡོང་མི་སྲིད་པའི་གི་གནད་དོན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་མདོར་བསྡུས་པ་ཡིན་ན་གནམ་གྲུ་འདི་ཨ་ནི་ཀྱི་སྤྱིར་བཏང་གི་དམག་གི་གནམ་གྲུ་དེ་འདྲ་རྩ་བ་ཉིད་ནས་མ་རེད་པ། ཧ་ལས་པ་གི་གནད་འགག་ཆེ་བའི་གི་གནམ་གྲུ་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་པ། ད་དེ་ཚོ་ཡིན་ན་མདོར་བསྡུས་ཀྱི་གནམ་གྲུ་འདི་གི་དམིགས་བསལ་གྱི་ཁྱད་ཆོས་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་གནམ་གྲུ་འདི་ཨ་ནི་ཀྱི་ད་ཨི་རན་གྱི་རྒྱལ་ས་ཐེ་རན་ནང་ལོགས་ལ་བབས་དགོས་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཙམ་པ། ད་དེ་གི་ཐོག་ལ་ཨ་ནི་ར་ཤི་ཡ་གི་ཕ་ལ་འགྲོ་དགོས་རྒྱུ་གི་དམིགས་ཡུལ་ག་རེ་ཡིན་མིན་དེ་ཚོ་གི་ཐོག་ལ་ཨ་ནི་ཀྱི་གནས་ཚུལ་གང་ཡང་ཅིག་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་གནམ་གྲུ་དེ་ཕ་ལ་དངོས་སུ་བབས་རྒྱུ་དེ་འཛམ་གླིང་གི་གསར་འགྱུར་ག་ས་གང་འདྲ་ཅིག་ལས་དམིགས་བསལ་གྱི་ཁྱབ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་གཞན་པ་གཅིག་དེ་ན་ད་ལྟ་ད་ཧ་ཅང་གི་ཛ་དྲག་ཆེ་བའི་གི་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་དམག་འཁྲུག་འགྲོ་བཞིན་པའི་ཆགས་བསྡད་ཡོད་རེད་བ། དམག་འཁྲུག་འགྲོ་བཞིན་པའི་གི་འདི་འདྲ་གི་སྐབས་མཚམས་ནས་ཨ་ནི་གལ་ཆེ་བའི་གི་གནམ་གྲུ་འདི་འདྲ་ཅིག་ལྷག་པར་དུ་ཨ་ནི་ཅིག་གསང་བའི་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ལས་ཀ་ཆེན་པོ་བྱེད་མཁན་ལ་བེད་སྤྱོད་གཏོང་ཡ་གི་དམིགས་བསལ་གྱི་གནམ་གྲུ་ཅིག་ཆགས་བསྡད་པ་འདི་ཕ་ནང་ལ་བབས་རྒྱུ་དེ་ཨ་ནི་སྤྱིར་བཏང་གི་གནད་དོན་ཅིག་རྩ་བ་ཉིད་ནས་མ་ཡིན་པ་ཟེར་ཡ་ཅིག་རེད་བ། ད་དེའི་གི་ཐོག་ནས་ཧ་ལས་པ་གི་གནད་དོན་མང་པོ་ཅིག་ག་རེ་ལབ་དགོས་རེད་ད། ཅིག་གསང་བའི་ཐོག་ནས་མཁོ་སྤྲོད་བྱེད་རྒྱུ་ཡིན་པ་མ་ཟད་པའི་གི་ད་རེས་གནམ་གྲུ་གལ་ཆེན་འདི་འདྲ་ཅིག་ད་དམག་འཁྲུག་འདི་འདྲ་གི་སྐབས་མཚམས་ནས་ཨི་རན་ནང་ལོགས་ལ་བབས་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་གི་ཐད་ཀར་ཨ་མི་རི་ཀ་ལ་བརྡ་ལན་འདྲ་མ་སོང་བ་ཆེན་པོ་ཅིག་བསྟན་ཚུལ། ད་བརྡ་ལན་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ར་ཤི་ཡ་དེ་ད་མངོན་གསལ་དོད་པོ་སྔར་ལས་ཀྱང་མངོན་གསལ་དོད་ཟེར་གི་ཨི་རན་གྱི་རྒྱབ་ལོགས་ལ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཙང་སྔོན་མ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་གསང་བའི་གི་གནད་དོན་མང་པོ་ཨི་རན་ལ་མཁོ་སྤྲོད་བྱས་ནས་དེ་བརྒྱུད་ནས་ཨི་རན་གྱི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་ཨ་མི་རི་ཀ་གི་དམག་གི་དམག་སྒར་མང་པོ་ལ་དྲག་རྒོལ་བྱས་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལ། དེའི་ཨ་མི་རི་ཀ་གི་ཡིན་ན་ཕྱི་གསལ་ནང་གསལ་རེད་ནོ་ལ་རེད། ར་ཤི་ཡ་གི་ཡིན་ན་དེ་འདྲའི་ཡིན་པའི་གི་གནས་ཚུལ་བཤད་པ་དེ་ལ་མིན་ཚུལ་གི་སྐད་ཆ་བཤད་མེད་པའི་གི་གང་ལྟར་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་ཅིག་རེད་ནོ་ལ་རེད། ད་ད་རེས་ཀྱི་དེ་འདྲ་ཡིན་ན་ད་དེ་ནི་ཁོང་རང་ཚོ་གི་གསང་བའི་གི་གནས་ཚུལ་མཁོ་སྤྲོད་བྱས་པ་མ་ཟད་ཐ་ན་ཧ་ཅང་གི་གནད་འགག་ཆེ་བའི་གི་གནམ་གྲུ་འདི་འདྲ་ཅིག་ད་ཕ་ནང་བབས་ནས་འདི་གི་བརྡ་ལན་གསལ་ཤོས་དང་ཆེ་ཤོས་དེ་འདྲ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད། ར་ཤི་ཡ་དེ་ད་ཨི་རན་གྱི་རྒྱབ་རྩ་ལ་མངོན་གསལ་དོད་པོ་ཞེ་པོ་ཅིག་སྔར་ལྟར་ལས་ལྷག་ཙམ་གྱི་མངོན་གསལ་དོད་པོ་ཅིག་ཡོད་ཟེར་རྒྱུ་དེ་བརྡ་ལན་ཆེན་པོ་ཅིག་གཏོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་གནམ་གྲུ་དེ་ཕ་ནང་བབས་རྒྱུ་དེ་ག་རེ་བྱས་ནས་རེད་ཟེར་ཡ་ཅིག་རེད་བ། ད་དེ་གི་ཐོག་ནས་བཤད་ཡོང་དུས་གཞན་པ་གནས་ཚུལ་གང་ཡང་ཅིག་ཡོད་མ་རེད། ད་གཅིག་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ཅིག་དམག་འཐབ་ཅི་ཟེར་གི་རེད་གོ། ཅིག་དམག་འཁྲུག་འདི་གི་ཁྲོད་ནས་དམག་གི་འཐབ་ཇུས་དང་འབྲེལ་བའི་གི་གསང་བའི་གི་གནད་དོན་མང་པོ་ཅིག་ཨི་རན་ལ་ར་ཤི་ཡ་གིས་མཁོ་སྤྲོད་བྱེད་ཡག་གི་ཆེད་དུ། གསང་བའི་གི་གནད་དོན་དེ་ཚོ་ཡིན་ན་གཞན་པ་སྤྱིར་བཏང་གི་ཤེས་མ་ཐུབ་ཡ་དེ་འདྲ། ད་གནམ་གྲུ་འདི་ལྟ་བུ་གི་མ་གཏོགས་གཞན་པ་གི་ཤེས་མ་ཐུབ། གནམ་གྲུ་འདི་འདྲ་ཡིན་ན་ཐད་ཀར་བར་སྣང་གི་འཁོར་སྐར་དེ་ཚོ་དང་འབྲེལ་བ་ཆེན་པོ་ཡོད་བསྡད་པའི་གི་གནས་ཚུལ་དང་། དེ་ནི་རྒྱལ་ཁབ་ཀྱི་ཧ་ཅང་གི་ཛ་དྲག་ཆེ་བའི་གི་གནས་སྐབས་ལས་ཚད་མཐོ་བའི་གི་གསང་བའི་གི་གནད་དོན་དེ་ཚོ་ཕར་ཚུར་སྐད་ཆ་བཤད་པའི་སྐབས་སུ་ལས་གནམ་གྲུ་དེ་རིགས་བེད་སྤྱོད་གཏོང་བའི་གི་གནས་ཚུལ་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་ཐད་ཀར་ཨི་རན་ལ་སྤྲད་ཡག་གི་ཆེད་དུ་ སྤྲད་རྒྱུ་དེ་ག་རེ་རེད་ཟེར་ན་གསང་བའི་གནད་དོན། གསང་བའི་གནད་དོན་དེ་ཅི་རེད་ཟེར་ཙམ་པ་དམག་འཁྲུག་འདི་གི་སྐབས་སུ་ལ་ཁོ་རང་ཚོ་གི་དམག་གི་འཐབ་ཇུས་དེ་གང་འདྲ་བྱེད་ཀྱི་ཡོད་མེད་ཟེར་རྒྱུ། དེ་ནས་ཨ་མི་རི་ཀ་གི་དམག་སྒར་ཡོད་ས་ཕར་ནུབ་ཨེ་ཤི་ཡ་མངའ་ཁུལ་དེ་ཚོ་ལ་ཨ་ནི་ཅིག་དྲག་རྒོལ་གང་འདྲ་བྱས་ཡོད་མེད། དེ་ནས་ཕར་ལ་ནུས་པ་ལྡན་པའི་གི་ཁ་གཏད་གང་འདྲ་བཅག་ཐུབ་ཀྱི་ཡོད་མེད་ཟེར་རྒྱུ། ད་དེ་ཚོ་གི་གསང་བའི་གི་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་ཏེ། ད་འོ་ན་གནམ་གྲུ་བརྒྱུད་ནས་གནམ་གྲུ་ནང་ལོགས་གསང་བ་དེ་ཚོ་བཤད་རྒྱུ་ཅིག་མ་གཏོགས་དེ་ཕར་ཚུར་ཁ་པར་བརྒྱབ་ནས་དེ་རིང་ཁ་སང་དྲ་རྒྱ་གི་དུས་རབས་ཁ་པར་ནང་ལ་བཤད་ཆོག་རེད་བ་ཟེར་ཡ་ཅིག་རེད་བ། ད་དེ་འདྲ་བསམ་སྲིད་པ་ར། དེ་རྩ་བ་ཉིད་ནས་འདྲ་ལེ་མ་རེད། མི་འདྲ་བ་དེ་ཅི་རེད་ཟེར་ཙམ་པ། སྤྱིར་བཏང་གི་ཁ་པར་ནང་ནས་སྐད་ཆ་བཤད་པ་ཡིན་ན་དེ་ཚོ་ཚང་མ་ཁ་པར་ནང་ལ་སྐད་ཆ་རེ་རེ་གཅིག་གཉིས་ག་རེ་བཤད་མིན་ཟེར་རྒྱུ་དེ་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་བ་དེ་ཚོ་གི་གསང་བའི་ཚད་ཧ་ཅང་མཐོན་པོ་ཡིན་དུས་ཇི་མ་ཇི་བཞིན་ཚང་མ་ཤེས་རྟོགས་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཡོད་དེ་ལེ་རེད་བ། དེ་ཡིན་ཙམ་པ་དེ་འདྲ་གི་ཐོག་ནས་སྐད་ཆ་བཤད་ཡོང་དུས་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ལེ་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་གནམ་གྲུ་འདི་ནང་ལོགས་གསང་བ་གི་གནམ་གྲུ་འདི་ཐད་ཀར་གི་གསང་བ་གི་ལས་ཀ་ལས་རྒྱུ་དང་དེ་འདྲ་གི་འབྲེལ་བ་ཆེན་པོ་ཡོད་དུས་ལྷག་པར་དུ་སྐད་ཆ་བཤད་རྒྱུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་དེ་འདྲ་ནང་ལོགས་ཁུར་སོང་བ་ཡིན་ན། གནམ་གྲུ་འདི་གི་ནང་ལོགས་ནས་སྐད་ཆ་བཤད་རྒྱུ་དང་དེ་འདྲ་གི་ཐོག་ནས་གསང་བ་ཕྱིར་གྱར་མི་ཐུབ་ཡག་གི་འདི་ལ་ནུས་པ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྒྱུ་མཚན་བསྟན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་དེ་འདྲ་ཡིན་ན་ད་ཅི་ཟེར་གི་ཨ་མི་རི་ཀ་དང་ཨི་རན་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་གི་མངོན་གསལ་དོད་ཤོས་ཀྱི་ཨི་རན་ལ་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་ཐོག་ནས་རྒྱབ་རྩ་ཆེན་པོ་བྱས་པའི་གནད་དོན་ཅིག་ཆགས་འདུག་ད་དེ་ཨ་ནི་ཅིག་ཨ་མི་རི་ཀ་དང་ཅི་ཟེར་གི་ར་ཤི་ཡ་གཉིས་བར་ལ་གནད་དོན་གླེང་གཞི་ཆེན་པོ་ཆགས་རྒྱུ་དང་གནས་སྟངས་ཇེ་སྡུག་འགྲོ་བའི་གི་ཡང་ཅི་ཟེར་གི་རྒྱུ་རྐྱེན་ནང་མ་སོང་ཆེན་པོ་ཅིག་ཡིན་ཚུལ་གྱི་དེ་འདྲ་བཤད་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤོག་གནས་ཚུལ་སོགས་ང་ཚོ་ཉག་ཐག་ལ་ཡང་ལོག་ཤོང་རྒྱུ་དང་ན་ཚ་བ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།